སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་གཞིས་བྱེས་བོད་མི་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་སྐལ་བཟང་ཕུན་ཚོགས་འབྱུང་གནས་ཡིན། ད་ལྟ་ང་བྱང་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་གི་སློབ་སྤྱི་བྱས། ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་སྨན་ཞབས་པ་གི་ལས་གནས་འཁྱེར་བསྡད་མཁན་གྱི་མི་ཞིག་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དེའི་སྐབས་སུ་ལ་ཡིན་ན། སོ་སོ་རང་ཉིད་ལྷོ་བྱང་ཨ་རི་གི་སྤྱི་འཐུས་འོས་མི་ལ་ཡ་འདུག་སེ་ལངས་ཀྱི་ཡོད། བདུན་ཕྲག་གཉིས་ཤིག་གི་གོང་དེ་ལ་ཡ་སོ་སོ་ད་ལྟ་དེ་སྤྱི་འཐུས་ལངས་དགོས་པའི་གི་རྒྱུ་མཚན་བྱས། རྒྱབ་ལྗོངས་ཀྱི་གནས་ཚུལ་རེད། ཤེས་ཡོན་གྱི་གནས་ཚད་རེད། ཨ་ནི་འདས་པའི་གི་ཉམས་མྱོང་བཅས་ཀྱི་སྐོར་ལ་ཡ་ལྷན་རྒྱས་ཚོ་ལ་ཡ་སྙན་སྒྲོན་དུ་ཞུས་པ་ཡིན། སྙན་སྒྲོན་ཞུས་པའི་གི་བརྒྱུད་རིམ་འདི་ནང་ལོགས་ལ་ཡིན་ན། སོ་སོའི་གི་ད་ཅིག་གི་བསྒྲུབ་བྱའི་གི་དམིགས་ཡུལ་དོན་ཚན་བཞི་ཅིག་འདུག་ཟེར་ནས་སྐད་ཆ་བཤད་བཞག་ཡོད། ད་དེ་རིང་ཡིན་ན། ཨ་ནི་བསྒྲུབ་བྱའི་གི་དམིགས་ཡུལ་དོན་ཚན་དང་པོ་འདི་སྐོར་ལ་ཡ་ལྷན་རྒྱས་ཚོ་ལ་ཡ་ཏིས་ཅིག་རྒྱས་པ་ཅིག་ཞུ་ཐུབ་ན། འདིའི་གི་བརྒྱུད་ནས་སོ་སོའི་གི་ལངས་ཕྱོགས་འདི་ག་རེ་ཡིན་པ་འདི་ཁ་གསལ་པོ་ཅིག་སྟོན་ཐུབ་ཀྱི་འདུག་བྱེད་དུས་སྐབས་སུ་བསྒྲུབ་བྱའི་དམིགས་ཡུལ་དོན་ཚན་དང་པོ་འདི་ལ་ཡིན་ན་ག་རེ་བཀོད་ཡོད་རེད་ཟེར་ན། བོད་ཀྱི་ཨ་ནི་བདེན་དོན་གྱི་ལོ་རྒྱུས་འདི་ལ་ང་ཚོས་སྲུང་སྐྱོབ་བྱེད་དགོས་ཀྱི་རེད་ལབ་ཡ་དེ་ཡིན། ད་འདི་ག་རེ་ཞུ་དགོས་རེད་ཟེར་ན། ང་རང་ཚོ་གི་ད་འདས་པའི་གི་ལོ་རྒྱུས་འདི་བོད་ཀྱི་ད་ལོ་2000ལྷག་གི་ཨ་ནི་རྒྱལ་ཁབ་ཅིག་གི་ཨ་ནི་ལོ་རྒྱུས་འདི་ཡིན་ན། ང་རང་ཚོ་གི་ཁ་གསལ་པོ་ཐོག་ནས་ཤེས་དགོས་ཡ་དང་། ཨ་ནི་ཅིག་གི་ལོ་རྒྱུས་འདི་ལ་ཡ་འཁྱོག་བཤད་བྱེད་བཞག་ཡོད་ན། འདི་ལ་ཡ་གདོང་ལེན་བྱེད་བྱས་ཨ་ནི་ཡོ་བསྲང་བྱེད་དགོས་ཡ་འདི་གནད་འགག་དཔེ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ལོ་2000ལྷག་གི་ཨ་ནི་བོད་འདི་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་ཡིན་པ་འདི་ང་རང་ཚོ་གི་ཧ་གོ་བའི་ཐོག་ནས་ར་སྤྲོད་གནང་དགོས་ཡ་འདི་དཔེ་མི་སྲིད་གནད་འགག་ཆེན་པོ་མཐོང་གི་འདུག་འདི་བྱེད་དགོས་ཡ་གི་རྒྱུ་མཚན་གཅིག་འདི་ནི་ཁོ་དངོས་ཡོད་གནས་ཚུལ་ད་ག་རང་རེད། དངོས་ཡོད་གནས་ཚུལ་འདི་ང་ཚོས་ཤེས་དགོས་ཡ་དང་ཨ་ནི་ཁྱབ་སྤེལ་བྱེད་དགོས་ཡ་འདི་ནི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རྒྱ་མིའི་གི་འཁྱོག་བཤད་ནི་ཨ་ནི་རི་ཙམ་ཅིག་ཚུར་བཤད་བྱས་ད་ང་ཚོ་ད་ལྟ་འཛམ་གླིང་ནང་ཁྱོན་ཡོངས་ལ་ཡ་སྤེལ་འགྲོ་དུས་སྐབས་སུ་ང་ཚོའི་གི་ཨ་ནི་བདེན་དོན་གྱི་ལོ་རྒྱུས་འདི་ཡིན་པ་རེད་ཟེར་ན་ཁོ་ཅིག་ཁ་གསལ་པོ་ཐོག་ནས་བཤད་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་གནད་དོན་གཞན་པ་འདི་ལ་བསམ་བློ་བཏང་བ་རེད་ཟེར་ན། ད་ལྟའི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གཏན་ལ་ཕབ་པའི་གི་སྲིད་བྱུས་དབུ་མའི་ལམ་གྱི་སྲིད་བྱུས་འདི་ཡིན་ན། འདི་གཅིག་འབུར་དུ་ཐོན་ཡ་དང་ཨ་ནི་འདི་ལ་ཡ་གཟི་བརྗིད་དམིགས་བསལ་ཅིག་སླེབས་དགོས་ཀྱི་ཡོད་ན། ང་རང་ཚོ་འདས་པའི་གི་ལོ་རྒྱུས་རང་བཙན་གཙང་མ་ཡིན་པ་འདིའི་སྒང་ལ་ཡ་གནས་སྟངས་འདི་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་ངས་ག་དུས་ནས་མཐོང་བསྡད་ཀྱི་ཡོད། འདི་བྱེད་དུས་སྐབས་སུ་ངས་དོན་ཚན་དང་པོ་དེ་བཀོད་དགོས་ཡ་དེ་གནད་དོན་འདི་ཐོག་ལ་ཡིན་ན་ངས་འདུག་ཞུས་པ་ཡིན། ད་འདིའི་གི་གནད་དོན་འདིའི་ཐོག་ནས་སོ་སོའི་གི་ལངས་ཕྱོགས་དེ་ག་རེ་སྟོན་གྱི་ཡོད་ཞུས་པ་རེད་ཟེར་ན། ལོ་རྒྱུས་འདི་གི་ཐོག་ལ་ཡིན་ན་ང་ཚོ་ཆ་ཚང་བ་ཅིག་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་པ་རེད་ཟེར་ན་མ་འོངས་བོད་ཀྱི་ཨ་ནི་བདེན་མཐའ་དེ་གསལ་དགོས་ཀྱི་ཡོད་ན་ཨ་ནི་དབུ་མའི་ལམ་སྒང་ལ་ཡ་ཤར་བསྐྱོད་བྱེད་དགོས་ཡ་དེ་ནི་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ་ངས་འདི་གི་གནད་དོན་འདི་ནས་ཨ་ནི་མངོན་གསལ་དོད་པོ་ཐོག་ནས་བཤད་ཐུབ་ཀྱི་ཡོད། ཤེས་ཀྱི་ཡོད་ལབ་འདི་ཞུ་ཡ་ཡིན། ད་ཅིག་ང་རང་ཚོ་བོད་མི་ཡོད་དོ་ཅོག་གིས་ཨ་ནི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཡིན་ན། ང་ཚོ་ཚང་མས་ཀྱི་རྒྱབ་སྐྱོར་གནང་དགོས་དེ་ནི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཆགས་ཡ་གི་རྒྱུ་མཚན་དང་པོ་དེ་ཡིན་ན་དང་པོ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་གནང་བཞག་པ་ཞིག་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་ད་དགུང་ལོ་16ནས་བཟུང་ནས་ད་གང་ལྟར་བོད་ཀྱི་གནད་དོན་འདི་སྒང་ལ་ཡིན་ན། ཅིག་སྐུ་ལས་བསྐྱོན་གནང་མཁན་ཅིག་གི་ད་གང་ཟག་ཅིག་ཡིན་དུས་སྐབས་སུ་ང་རང་ཚོ་ད་ཡིད་ཆེས་བློས་འགེལ་བྱེད་བྱས། ཁོང་གིས་ལམ་སྟོན་གནང་བཞག་རྒྱུ་དེ་ཡིན་ན་ད་ལྟ་བར་དུ་ལ་ཡ་འཁྲུལ་བ་ཅིག་རྩ་བ་ཉིད་ནས་མེད་དུས་སྐབས་སུ་ང་ཚོས་ཀྱི་ཡིད་ཆེས་གནང་བྱས་འདི་ལ་ཡ་རྒྱབ་སྐྱོར་གནང་དགོས་ཡ་དེ་ནི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ང་རང་གི་ཡིན་པ་རེད་ཟེར་ན་ད་ཡིད་ཆེས་100%བྱེད་མཁན་གྱི་མི་ཅིག་ཡིན་དུས་སྐབས་སུ་སྐུ་མདུན་ཁོང་གིས་ད་ལྟ་བར་དུ་ལ་ཡ་ཨ་ནི་དུས་གསུམ་གསལ་གཟིགས་ཀྱི་བླང་དོར་གྱི་བསླབ་བྱ་འདི་ལ་ཡིན་ན། ཨ་ནི་འཁྲུལ་བ་རྩ་བ་ཉིད་ནས་ཡོད་མ་རེད་ལབ་ནས་འདི་ཞུ་མཁན་ཅིག་ཡིན། ད་གནད་དོན་གཉིས་པ་འདི་ཡིན་པ་རེད་ཟེར་ན། ཨ་ནི་ད་ལྟ་གཏན་ལ་ཕབ་པའི་གི་སྲིད་བྱུས་དབུ་མའི་ལམ་འདི་ཡིན་ན། ང་ཚོ་བོད་མི་མང་པོ་ཞེ་པོ་ཅིག་གིས་ཨ་ནི་རྒྱབ་སྐྱོར་ཡོད་མཁན་དང་། ཨ་ནི་ལྷག་པར་དུ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡོད་པའི་གི་ཨ་ནི་མི་སྣ་ཆེ་ཁག་དང་། གྲོས་ཚོགས་ཀྱི་ཚོགས་མི་ཡོད་དོ་ཅོག་གིས་ཨ་ནི་རྒྱབ་སྐྱོར་བྱེད་བཞག་པའི་གི་ཨ་ནི་སྲིད་བྱུས་གཏན་ལ་ཕབ་པའི་གི་སྲིད་བྱུས་ཅིག་ཡིན་དུས་སྐབས་སུ་ང་རང་ཚོ་བོད་མི་ཚོ་ཚང་མས་ཀྱི་ད་ལྟའི་མི་ཐོག་གསར་པ་གི་བོད་མི་ཚོ་ཡིན་ན་རེད། འདི་མཁྱེན་པའི་ཐོག་ནས་རྒྱབ་སྐྱོར་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་གནད་དོན་གསུམ་པ་དེ་ཡིན་ན། ཨ་ནི་ད་ལྟའི་བོད་ཀྱི་དཀའ་ངལ་འདི་གི་སེལ་ཡ་འདི་ལ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་འདི་གི་བརྒྱུད་ནས་ཨ་ནི་བོད་ཀྱི་གནད་དོན་འདི་སེལ་ཡ་འདི་མགྱོགས་ཤོས་ཅིག་དང་ཨ་ནི་མྱུར་ཤོས་ཅིག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་སྐབས་སུ་ང་ཚོ་རྒྱབ་སྐྱོར་འདི་བྱེད་དགོས་ཡ་འདི་གནད་འགག་འདི་འདྲ་ཆགས་ཀྱི་འདུག་ད་ལྟའི་བོད་ནང་ལ་བོད་མི་ཚོ་ཡིན་ན་ཨ་ནི་རང་དབང་མེད་པ་བྱས། ཨ་ ཨ་ནི་ང་རང་ཚོ་གི་རྩ་ཆེ་གི་རིག་གཞུང་དང་སྐད་ཡིག་འདི་ཚོ་ཅིག་ཉམས་ཆག་འགྲོ་བྱས་རྩ་བརླག་ཏུ་འགྲོ་ཡ་གི་ཉེན་ཁ་དེ་ཡིན་དུས་སྐབས་སུ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ཨ་ནི་ང་རང་ཚོ་གི་ཅིག་གི་ད་བདེན་མཐའ་གསལ་ཐུབ་ཡ་གི་ཨ་ནི་རེ་བ་ཆེ་ཤོས་བྱེད་དུས་སྐབས་སུ་ང་ཚོ་ཤར་བསྐྱོད་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་གནད་དོན་བཞི་པ་དེ་ཡིན་པ་འདྲ་ཞིག་ན་སྤྱིར་བཏང་དབུ་མའི་གི་ལྟ་བ་འདི་ལ་ཡིན་ན་ང་ཚོ་མི་སུ་འདྲ་ཅིག་གི་བསམ་བློ་འདི་འདྲ་བཏང་བ་འདྲ་ཞིག་ན་ཨ་ནི་ཅིག་གི་རང་རྒྱལ་གཞན་ཕམ་གྱི་ལྟ་བ་དེ་མིན་པ། ཨ་ནི་ཅིག་གི་གཞན་གྱི་བསམ་བློ་དེ་ག་རེ་ཡོད་པ་དེ་ག་ལ་ཡ་གུས་བརྩི་ཞུས་པའི་ཐོག་ནས་ཨ་ནི་ཅིག་གཉིས་ཕན་གཉིས་སྨན་གྱི་ཨ་ནི་སྲིད་བྱུས་ལག་བསྟར་ག་རེ་བྱེད་པ་འདྲ་ཞིག་ན་འདི་གི་ཨ་ནི་ཅིག་གི་བདེ་སྐྱིད་ཚང་མ་ལ་ཡ་བསྐྲུན་ཡ་གི་ད་ཐབས་ལམ་ཅིག་ཡག་པོ་ཞེ་པོ་ཅིག་ཡོད་དུས་སྐབས་སུ་ང་ཚོ་བོད་མི་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ལ་ཡ་ཕན་ཐོགས་པའི་གི་ཨ་ནི་སྲིད་བྱུས་ཅིག་ཡིན་དུས་སྐབས་སུ་ང་ཚོ་རྒྱབ་སྐྱོར་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ད་གལ་སྲིད་ང་འདེམས་ཐོན་བྱུང་བ་ར་ཞིག་ན་སྤྱི་འཐུས་ལ་ཡ་འདུག་འཁོད་པ་ར་ཞིག་ན་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ག་ལ་ཡིན་ན་ཡིད་ཆེས་ད་བློས་འགེལ་བྱེད་བྱས་100%་གི་རྒྱབ་སྐྱོར་ཞུས་བྱས་ཨ་ནི་ཞུས་པ་ཙམ་མ་རེད། ཨ་ནི་འདིའི་གི་ཐོག་ལ་ཡིན་ན་གོ་རྟོགས་ག་རེ་སྤེལ་དགོས་ཡོད་ན་སྤེལ་ཡ་དང་། ལྷག་པར་དུ་ཡིན་ན་ང་རང་ཚོ་བོད་པ་གཞོན་སྐྱེས་ཚོ་ལ་ཡིན་ན་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འདི་ག་ལ་ཡིན་ན་གོ་རྟོགས་སྤེལ་ཡ་ལ་སོགས་པ་དང་། ཨ་ནི་དེ་མ་ཡིན་པའི་གི་རྒྱ་ནག་གི་མི་མང་ཚོ་ལ་ཡིན་པ་ར་ཞིག་ན་འདིའི་གི་ཐོག་ལ་ཡིན་ན་གོ་རྟོགས་སྤེལ་ཡ་ལ་སོགས་པ་དང་། ཨ་ནི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་ད་ང་རང་ཚོ་བོད་པ་མང་པོ་ཞེ་པོ་ཅིག་གྱར་བསྡད་ཡོད་རེད། ཁོ་རང་ཚོ་ལ་ཡ་ད་ངེས་པར་དུ་ཡ་གོ་རྟོགས་སྤེལ་དགོས་ཀྱི་ཡོད་རེད། འདིའི་སྒང་ལ་ཡིན་ན་སྤེལ་ཡ་གི་འཆར་གཞི་དང་འདུན་པ་དང་ཤུགས་ཆེན་པོ་ཡོད། ཕྱི་ནས་ཨ་ནི་ལྷན་རྒྱས་ཚོ་ལ་ཡ་འདུག་སེ་ནས་ཅིག་ཞུས་པ་ར་ཞིག་ན་ངེད་ཀྱི་ལངས་ཕྱོགས་འདི་ཁ་གསལ་པོ་ཅིག་ཞུས་པ་ར་ཞིག་ན་ལྷན་རྒྱས་ཚོ་གི་འོས་འཕེན་དུས་སྐབས་སུ་སོ་སོའི་གི་འོས་མི་འདི་ལ་ཡིན་ན་འདིའི་གི་རྒྱབ་ལྗོངས་དེ་གནས་ཚུལ་ཆ་ཚང་ཧ་གོ་བའི་ཐོག་ནས་ཨ་ནི་ཅིག་གི་འོས་འཕེན་པ་ར་ཞིག་ན་ཨ་ནི་ཅིག་གི་དམངས་གཙོའི་ནང་གི་ཆ་ཤས་ལེན་པ་དེ་མིང་དོན་མཚུངས་པ་ཅིག་ཡོང་ཡ་གི་ཆེད་དུ་ངས་འདུག་དེ་རིང་དེ་ཁ་གསལ་པོ་ཐོག་ནས་འདུག་ཞུ་ཡ་གི་རྒྱུ་མཚན་གཅིག་དེ་ད་ག་རང་ཡིན། ཨ་ནི་ལྷན་རྒྱས་ཚོ་གལ་སྲིད་ད་ལྟའི་ངའི་སྐད་ཆ་བཤད་བཞག་རྒྱུ་འདི་ལ་ཡ་ལྷན་རྒྱས་ཚོ་གི་མོས་མཐུན་ཡོད་པ་ར་ཞིག་ན་ཨ་ནི་ང་ལ་ཡང་ངེས་པར་དུ་རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་གནང་བ་མ་ཚད་པའི་སོ་སོའི་གི་གཡས་གཡོན་གྱི་མི་ཚོ་ལ་ཡིན་ནའི་སྐུལ་མ་གནང་བྱས་ཨ་ནི་ཁྱབ་སྤེལ་དུ་གནང་རོགས་གནང་ཟེར་འདི་འབོད་སྐུལ་ཞུས་པ་དང་སྦྲགས། ཨ་ནི་མ་འོངས་པ་ཡ་ཅིག་གི་སོ་སོའི་གི་ད་ལྟ་སྒྲུབ་བྱེད་ཀྱི་དོན་ཚན་བཞི་ནང་ལོགས་ནས་ད་ལྟ་ད་གཅིག་དེ་ཞུས་ཚར་བ་རེད། ཨ་ནི་གཉིས་པ་དེ་ག་ལ་ཡིན་ན་མུ་མཐུད་ནས་ཞུ་ཡ་བྱས། ཨ་ནི་ལྷན་རྒྱས་ཚོ་མུ་མཐུད་ནས་ཨ་ནི་གསན་གཟིགས་གནང་ཡོང་བ་ཅིག་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་གི་བཀྲ་ཤིས་སྨོན་ལམ་དུ་ཞུ་ཡ་ཡིན། ཐུགས་རྗེ་ཆེ།